ལགས་སོ། ཤ་ཁྲག་གདུང་རྒྱུད་གཅིག་པའི་ངའི་བོད་རིགས་སྤུན་ཟླ་ཡོངས་ལ་ཡང་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་ངེད་ཀྱིས་ཡང་བརྙན་ཐུང་ཅིག་བཟོ་གི་ཡོད། དེ་རིང་བརྙན་ཐུང་འདི་ནང་ལོགས་ལ་ཡང་ཨ་ནི་བོད་ནང་ལོགས་ཀྱི་བོད་ནང་གི་ཨ་ནི་གཞས་པ་གྲགས་ཅན་འདས་པོ་གཞས་པ་བློ་བཟང་ལགས་ཁོ་རང་ཆགས་བསྡད་ཀྱི་ཡོད། ད་གཞས་པ་བློ་བཟང་ལགས་འདྲ་བོ་ཆ་བཞག་པ་ཡིན་ན། ཁོ་རང་འཚོ་བའི་རིང་ཁོ་རང་བོད་གངས་ཅན་ལྗོངས་ཀྱི་ནང་ལ་ཡང་བཞུགས་པའི་རིང་དེ་ལ། ཨ་ནི་ཁོ་རང་གི་ཡང་གླུ་གཞས་ལ་དགའ་མོས་བྱེད་མཁན། བོད་ཕྱི་ནང་གཉིས་ལ་ཡང་ཁོ་རང་ཧང་སང་ཡང་གི་ཧང་སང་ཡང་གི་སྐད་གྲགས་ཆེན་པོ་རེད། ཁོ་རང་ཡང་སྐད་གྲགས་ཆེན་པོ་སྐད་གྲགས་ཆེ་བ་ཙམ་མ་ཡིན་པ་ཡང་ཁོ་རང་གི་གཞས་བཏང་བཞག་རྒྱུ་མང་ཆེ་ས་ཅིག་ཡང་མི་རིགས་ཀྱི་ལ་རྒྱ་དང་འབྲེལ་བ་ཡོད་དུ་བཅུག་དང་། བོད་ཀྱི་ཡང་ཆོས་དང་རིག་གཞུང་དང་འབྲེལ་བ་ཡོད་དུ་བཅུག་སྐད་དང་ཡི་གེ་དང་འབྲེལ་བ་ཡོད་དུ་བཅུག་ད་ནང་བཞིན་གྱི་ཡང་རྒྱལ་བ་ཐམས་ཅད་མཁྱེན་པ་ཁོང་དང་བོད་ནང་གི་ཡང་བླ་མ་བླ་ཆེན་ཁག་དེ་འདྲའི་རང་དང་འབྲེལ་བ་ཡོད་དུ་བཅུག་ཁོང་གིས་ཡང་གཞས་མང་དག་ཅིག་བཏང་གནང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡང་ཁོང་2025་ལོ་ལ་ཡང་འདུག་སེ་བྱས་ནས་ཡང་ད་དགོངས་པ་རྫོགས་ཚར་རེད། ཡིན་པ་ཡིན་ན་ཡང་དཔའ་བོ་ལབ་ན་རེད། ད་ནང་བཞིན་གྱི་མི་རིགས་ལ་ལ་རྒྱ་ཅན་ལབ་ན་རེད། གཞས་པ་གྲགས་ཅན་གཞས་པ་བློ་བཟང་ལགས་ཀྱིས་ཡང་ད་ང་ཚོ་ལ་ཡང་གཞས་ཀྱི་བརྒྱུད་ནས་ཡང་ཁ་ཆེམས་བཞག་བཞག་རྒྱུ་མང་པོ་ཞེ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡང་དེ་རིང་ཁོང་གིས་བཞག་བཞག་པའི་ང་ཚོ་གི་ཡང་ནི་གཞས་ཁག་ཅིག་འདུག་སེ་བྱས་ནས་ངས་ང་རང་གི་ཡང་བརྙན་གྱི་བརྒྱུད་ནས་ཡང་འདུག་སེ་མར་བཞག་གནང་ཡ་ཡིན། ཨ་ནི་གཞས་དེ་ཚོ་བཞག་པ་ཡི་དེ་ཚོ་ཧང་སང་ཡང་གི་གལ་ཆེན་པོ་ཡིན། ཁོང་རྣམ་པ་གིས་ཁོང་རྣམ་པ་མི་རིགས་འདི་ཡི་ང་ཚོ་བོད་མི་རིགས་ཀྱི་དཔའ་བོ་རེད་ལ། བོད་མི་རིགས་ཀྱི་ཡང་ཨ་ནི་ང་ཚོ་ལ་ཡང་ལམ་སྟོན་པ་པོ། ང་ཚོ་རྒྱལ་ཁབ་དེ་དེ་འདྲའི་ཉག་ཕྲ་པོ་ཅིག་དང་རྒྱལ་ཁབ་ཀྱི་གནས་སྟངས་དེ་འདྲའི་ཡ་ང་བ་དེ་འདྲའི་ཅིག་ཆགས་པའི་སྐབས་སུ་ཡང་ཨ་ནི་ང་ཚོ་ལ་ཡང་སེམས་ནང་ལོགས་ལ་ཡང་སེམས་ཤུགས་སྤར་མཁན་ཅིག་དང་ཡང་མདུན་ལ་ཡང་མེ་སྤར་མཁན་དེ་འདྲའི་ཅིག་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ལ་ཡང་ལམ་སྟོན་སྒྲོན་མེ་གནང་མཁན་ལྟ་བུ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡང་དེ་འདྲའི་གི་ཡང་སྐྱེས་བུ་སྙིང་སྟོབས་ཅན་དང་བློ་སྟོབས་ཅན་དེ་ཚོ་ཡང་ང་ཚོ་བོད་མི་ས་ཡ་དྲུག་གི་ཡང་དུས་རྟག་ཏུ་ཁོང་ཚོ་སེམས་ལ་དྲན་དགོས་ཡ་གཅིག་དང་ཁོང་ཚོ་གི་བཤད་བཞག་པའི་སྐད་ཆ་དེ་ཚོ་ཉན་དགོས་ཡ་དེ་ཚོ་ཧང་སང་ཡང་གལ་ཆེན་པོ་རེད། ཡིན་པ་ཡིན་ན་ཡང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བློ་རྒྱ་ཁ་མིག་ཙམ་ལས་མེད་བསྡད་མཁན། ཐ་ན་ཡང་སོ་སོ་གི་ནང་མི་ཡིན་ན་ཡང་ལྟ་རྟོག་བྱེད་མ་ཐུབ་མཁན། རྒྱལ་ཁབ་ཅིག་ནང་ལ་བསྡད་པ་ཡིན་ན་ཡང་རྒྱལ་ཁབ་ཀྱི་ཁྲིམས་དང་སྒྲིག་གཞི་སྲུང་མ་ཐུབ་མཁན། མི་ངན་དེ་འདྲས་ཁག་ཅིག་གི་ཡང་སྐད་ཆ་ལ་ཡང་དགའ་མོས་བྱེད་བསྡད་མཁན་ང་ཚོ་བོད་རིགས་མང་པོ་ཞིག་ཆགས་བསྡད་ཀྱི་འདུག་ཁོང་ཚོ་གི་སྐད་ཆ་ལ་ཡང་གནས་ལུགས་ཡོད་མ་རེད། ཁོང་ཚོ་གི་སྐད་ཆ་དེ་ག་རེ་རེད་ལབ་དུས་ཙམ་པ་ལ་ཡང་ཁོང་ཚོ་གི་སྐད་ཆ་དེ་ཡང་བོད་མི་གཅིག་སྒྲིལ་གྱི་ནུས་པ་དང་བོད་མི་ས་ཡ་དྲུག་གི་མཐུན་སྒྲིལ་ལ་ཡང་གནོད་ཡག་གི་སྐད་ཆ་རྐྱང་རྐྱང་བཤད་བསྡད་ཀྱི་རེད། ཁོང་ཚོ་གི་སྐད་ཆ་ཡང་བློ་རྒྱ་ལ་སྐད་ཆ་བཤད་ན་བློ་རྒྱ་ཁ་མིག་ཙམ་ཅིག་ལས་ཡོད་མ་རེད། བློ་སྟོབས་དང་སྙིང་སྟོབས་དེ་ཀ་ན་ཅིག་ཡོད་མ་རེད། སྐྱེས་ཕོ་རབ་ཀྱི་མིང་ཅིག་ཐོབ་ཀྱི་མ་རེད་ཁོང་ཚོ་ལ། ཡིན་པ་ཡིན་ན་ཡང་མི་ངན་དེ་ཚོ་གི་ཡང་སྤྱི་ཚོགས་དྲ་ལམ་ཁག་ལ་སྐད་ཆ་བཤད་དུས་ཙམ་པ་ལ་ཡང་ཁྱོད་ཚོ་གི་འོག་ལ་མཆན་ཧུར་ཐག་པ་ཐག་བྲིས་བསྡད་ཀྱི་འདུག་ཧུར་ཐག་པ་ཐག་བལྟ་བསྡད་ཀྱི་འདུག་དཔའ་བོ་རེད། དྲང་བདེན་རེད་ལབ་ཅིག་དཔའ་བོ་དང་དྲང་བདེན་ལབ་ཡ་དེ་ཚོ་མི་ངན་དེ་འདྲས་ཀྱི་ཁ་ལ་ཡང་ང་ཚོ་སྦྱར་བསྡད་པ་ཡིན་ན་ང་ཚོ་གི་ཡ་དཔའ་བོ་དཔའ་མོ་དང་ད་ནང་བཞིན་གྱི་ཡ་གོང་ས་མཆོག་གི་བཀའ་ལ་དྲང་པོ་བཤད་ན་ང་ཚོ་གི་བརྩི་གི་ཡོད་མ་རེད། སྐད་ཆ་ལབ་ཡ་དེ་སྐྱེས་ཕོ་རབ་ཅིག་ཡིན་པ་ཡིན་ན་བོད་རྒྱལ་ཁབ་དེ་དང་པོ་བཞག་གི་རེད། བོད་རྒྱལ་ཁབ་དེ་དང་པོ་བཞག་པའི་ཐོག་ནས་ཡ་སྐད་ཆ་བཤད་ཡོང་གི་རེད། སྐྱེས་ཕོ་རབ་ལབ་དུས་ཙམ་པ་ལ་ཡ། དཔའ་བོ་རང་བཙན་བློ་དགའ་ལགས་དང་ད་ནང་བཞིན་གྱི་ཡ། བོད་ཀྱི་དཔའ་བོ་དཔའ་མོ། ད་ནང་བཞིན་དེ་རིང་ངེད་ཀྱི་ཡ་ངོ་སྤྲོད་བྱེད་ཡ་ག་ཅིག་གཞས་པ་བློ་བཟང་ལགས། ད་ནང་བཞིན་ངས་སྔོན་ནས་ཡ་བོད་ཀྱི་ཡ་གཞས་པ་གཞན་མ་གཞས་པ་མང་པོ་ཞིག་ངེད་ཀྱི་བརྙན་ནང་ལ་ངོ་སྤྲོད་ཞུས་ཚར་ཡིན། དེ་ཚོ་རེད། དེ་ཚོ་ང་ཚོ་བོད་མི་རིགས་ལ་ཡ་ཤིན་ཏུ་ནས་གལ་ཆེན་པོ་གཅིག་དང་། གསོན་པའི་རིང་ལ་ཡ་བོད་རྒྱལ་ཁབ་དང་མི་རིགས་ལ་རྒྱ་ཆེད་དུ་ཡ་སོ་སོ་གི་ཚེ་སྲོག་བློས་གཏོང་བྱས་ཡོད་རེད། ད་ནང་བཞིན་ཡ། འཛམ་བུ་གླིང་འདི་བཞག་ནས་འགྲོ་བའི་སྐབས་སུ་ཡིན་པ་ཡིན་ན་ཡང་ང་ཚོ་ལ་ཡ་ཁ་ཆེམས་བཞག་ཡོད་རེད། དེ་ཚོ་ཡ་སྐྱེས་ཕོ་རབ་རེད། བློ་རྒྱ་ཁ་མིག་ཙམ་ལས་མེད་བསྡད་མཁན། སོ་སོ་ཡིན་ན་ནང་མི་གཅིག་ལ་ཡང་ལྟ་རྟོག་ཡག་པོ་བྱེད་མ་ཐུབ་མཁན། རྒྱལ་ཁབ་ཀྱི་ནང་བསྡད་པ་ཡིན་ན་ཡང་རྒྱལ་ཁབ་ཀྱི་ཁྲིམས་དང་སྒྲིག་གཞི་ལ་བརྩི་སྲུང་བྱེད་མ་ཐུབ་མཁན། མི་ངན་ཁ་ཅིག་ད་ཡང་རོ་ལངས་བརྒྱབ་ཡོང་གི་འདུག་དབུ་མ་དང་རང་བཙན་ཁ་ལ་འཁྱེར་ནས་ཡང་སྐད་ཆ་བཤད་ཡོང་གི་འདུག་མི་ངན་ཐ་ཤལ་ཁྱེད་ཚོ་ལྟ་བུ་ཅིག་ལ་ཡང་དབུ་མ་དང་རང་བཙན་དང་བོད་རྒྱལ་ཁབ་ཀྱི་ལ་རྒྱ་ཅན་དང་དཔའ་བོ་དཔའ་མོ་ཁ་ལ་འཁྱེར་ཡག་གི་ཐོབ་ཐང་ཡོད་མ་རེད། ཡིན་པ་ཡིན་ན་ཡང་དེ་གི་མཇུག་དེ་ལ་ཡང་བརྙན་ལྟ་མཁན་ཚོ་གི་མཆན་མང་པོ་ཞིག་བྲིས་བསྡད་ཀྱི་འདུག་རང་སོ་བོད་པ་ཅིག་ཡིན་པ་ཡིན་ན། ལམ་དབུ་མ་དང་རང་བཙན་གཉིས་ཀ་ལ་ཡང་རིན་ཐང་སྤྲད་དགོས་ཀྱི་ཡོད་རེད། གུས་ཞབས་བྱེད་དགོས་ཀྱི་ཡོད་རེད། ལམ་དབུ་མ་དང་རང་བཙན་དེ་ང་ཚོ་བོད་མི་རིགས་དེ་བོད་རྒྱལ་ཁབ་དེ་ཆེད་དུ་ཡང་འཐབ་རྩོད་ཀྱི་ལམ་ཅིག་རེད། འཐབ་རྩོད་ལམ་གཉིས་ག་འདྲའི་གི་ཐོག་ནས་ཡང་ལམ་དབུ་མ་གི་ཐོག་ནས་ཡིན་ན་རེད། རང་བཙན་གྱི་ཐོག་ནས་ཡིན་ན་རེད། མདོར་བསྡུས་ན་ཕྱག་ལས་ག་རེ་གནང་བ་དེ་ང་ཚོ་བོད་མི་རིགས་ཆེད་དུ་རེད། དེ་ཡིན་དུས་ཙམ་པ་ལ་ཡ་ཡག་སྡུག་དབྱེ་བ་ཕྱེ་བ་མ་རེད། འདི་སྒང་ལ་ཡ་གོང་ས་མཆོག་གིས་ང་ཚོ་ལ་མར་དམངས་གཙོ་གསོལ་རས་གནང་བཞག་རྒྱུ་དེ་དོན་རྟོགས་དགོས་ཀྱི་ཡོད་རེད། འདི་ཧ་གོ་དགོས་ཀྱི་ཡོད་རེད། མི་ངན་ཁ་ཅིག་གིས་ཡ་ད་ལྟ་ཡིན་པ་ཡིན་ན་དབུ་མ་རང་བཙན་ཁ་ལ་འཁྱེར། གོང་ས་མཆོག་ཁ་ལ་འཁྱེར། དཔའ་བོ་རང་བཙན་བློ་དགའ་ཁ་ལ་འཁྱེར། མདོར་བསྡུས་པ་ཡིན་ན་དཔའ་བོ་རང་བཙན་བློ་དགའ་བཞུགས་པའི་སྐབས་སུ་ཡིན་པ་ཡིན་ན་དཔའ་བོ་རང་བཙན་བློ་དགའ་ལ་ཡ་དགག་པ་བརྒྱབ། གོང་ས་མཆོག་བཀའ་ལ་མ་བརྩི་མཁན་རེད་ལབ། ད་མི་ངན་རང་ཚོ་དངོས་གནས་བྱས་ན་ཁ་བཙུམ་ན་ཡག་གི་རེད། དེ་ཚོ་རིགས་དེ་ཚོ་ལ་ང་ཚོ་བོད་རིགས་སྤུན་ཟླ་ཚོ་གིས་གཟབ་གཟབ་བྱེད། ང་ཚོ་བོད་རིགས་སྤུན་ཟླ་ཚོ་ལ་ཡ། ད་ལྟ་གཞས་པ་བློ་བཟང་ལགས་ཀྱིས་ཁ་ཆེམས་ཅིག་བཞག་ཤག་ཁ་ཆེམས་དེ་ཉན་པའི་རྗེས་ལ་ཡ་དངོས་གནས་ཀྱི་དཔའ་བོ་དཔའ་མོ་ཚོ་ལ་རིན་ཐང་སྤྲད་ཀྱི་ཡོད་ན། ད་ནང་འཁྲུག་ལ་མགོ་མ་འཁོར། མི་ངན་ཁ་ལ་མ་ཉན། སྐད་ཆ་ལ་གནས་ལུགས་དང་རྒྱུ་མཚན་ཡོད་ན་ཉན་ན་འགྲིག་གི་ཡོད་རེད། སྐད་ཆ་ལ་ཡ་གནས་ལུགས་དང་རྒྱུ་མཚན་མེད་དེ་ཅོག་གི་རྐུབ་རང་རྒྱུག་མ་བསྡད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་དེ་རིང་ངེད་ཀྱི་ཡ་དཔའ་བོ་གཞས་པ་ཡང་ན་འདས་པོ་བློ་བཟང་ལགས་ཀྱིས་ཡ་བོད་རིགས་སྤུན་ཟླ་ལབ་ཡ་ཅིག་ག་ཅིག་ཁོང་གིས་ཡ་གཞས་ཅིག་བཏང་གནང་ཤག་གཞས་དེ་ཡ་ངེད་ཀྱི་ཚིགས་བཅད་ཤོག་ལྷེ་ཁག་དང་པོ་དེ་ཅིག་ཀློག་བཅུག་པ་བྱས་ལན། གསོན་ན་སྦྲང་དཀར་རྩམ་པ་ཟ་རོགས། བོད་རིགས་སྤུན་ཟླ་རེད། ཤི་ན་མ་ཎི་ཕྲེང་བ་སྒྲེང་རོགས། བོད་རིགས་སྤུན་ཟླ་རེད། ཤི་གསོན་མཉམ་པའི་མཐུན་སྒྲིལ་དགོས། ང་ཚོ་ཚང་མ་བོད་རིགས་སྤུན་ཟླ་རེད། རེད་བ། ང་ཚོ་ཤི་བའི་དུས་སུ་ཡིན་པ་ཡིན་ན་མྱ་ངན་བྱེད་མཁན་དང་མ་ཎི་བགྲང་མཁན། ལག་པ་ལ་ཕྲེང་བ་འཁྱེར་ནས་ཡ་ཨ་ནི་བསྔོ་བ་སྨོན་ལམ་འདོན་མཁན་བོད་རིགས་སྤུན་ཟླ་རེད། ང་ཚོ་གསོན་པའི་རིང་འདི་ལ་ཡིན་པ་ཡིན་ན་ཡང་། ང་ཚོ་གི་ཕ་སེ་སྦྲང་དཀར་རྩམ་པ་ཟ་མཁན། མཉམ་ཟ་མཉམ་འཐུང་བྱེད་མཁན་བོད་རིགས་སྤུན་ཟླ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ང་ཚོ་གི་ཡ་ང་ཚོ་སུ་རེད་ལབ་ཙམ་པ་ལ་ཡ་ཤི་ན་ཤི་བའི་སྐབས་སུ་ཡ་མཉམ་དུ་འགྲོ་མཁན་དང་གསོན་པའི་རིང་ལ་མཉམ་དུ་བསྡད་མཁན། ཤི་གསོན་མཉམ་དུ་གནས་མཁན་གྱི་ཡ་བོད་རིགས་སྤུན་ཟླ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ང་ཚོ་བོད་རིགས་སྤུན་ཟླ་དཀྱིལ་མ་ལ་ཡ་ཨ་ནི་སྐྱོན་འཛུགས་དང་། ད་ནང་བཞིན་གྱི་དཀྲུག་མཁན་སུ་ཡིན་པ་དེ་ཚོ་ར་འཕྲོད་པ་བྱེད་དགོས་རེད་ཟེར་ངས་འདུག་སེ་ལན་སྤྲད་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ་གཞས་པ་ཨ་ནི་གཞས་པ་བློ་བཟང་ལགས་ཁོ་རང་གི་གཞས་ཨ་ནི་བོད་རིགས་སྤུན་ཟླ་ལབ་དེ་ཅིག་གཟིགས་རོགས་གནང་ཞུ་ཡིན། ལགས་སོ། ལགས་སོ། ཨ་ནི་ལྷན་རྒྱས་ཚང་མ་གིས་དེ་གཟིགས་ཚར་ཡིན་གྱི་རེད། དེ་གི་མཇུག་དེ་ལ་ཡ་གཞས་པ་བློ་བཟང་ལགས་ཁོ་རང་གིས་བཏང་བཞག་པའི་ཨ་ནི་གཞས་ད་ལྟ་ཨ་ནི་ཁ་བའི་སྐྱིད་སྡུག་ལབ་ཞིག་བཏང་གནང་ཤག་དེ་གཞས་དེ་གི་ནང་དོན་ག་རེ་ཞིག་ལབ་བསམ་པ་ལ་ཡ། དང་པོ་གཞས་དང་པོ་དེ་ཡ་གོང་ས་མཆོག་པེ་ར་གྷ་རཕ་ལབ་དགོས་ར། ཚིགས་བཅད་དང་པོ་དེ་ཡ་གོང་ས་མཆོག་ལ་ཕུལ་བཞག་རྒྱུ་ཅིག་རེད་ཤག་ཨ་ནི་དེ་ནང་ལོགས་ལ་ཡ་སྤྱིར་བཏང་གི་གོང་ས་མཆོག་དང་བླ་མ་བླ་ཆེན་ད་ནང་བཞིན་གྱི་ཡ་ཨ་ནི་རྗེ་འཇིགས་མེད་ཕུན་ཚོགས་འབྱུང་གནས་ད་ལྟ་ལྷ་རོང་སྒར་དགའ་ཆེན་ལྷ་རོང་སྒར་དགའ་ཆེན་ད་ལྟ་ཨ་ནི་བླ་མ་ཕྱག་བཏབ་པ་པོ་ལབ་ན་རེད། ལྷ་རོང་སྒར་དགའ་ཆེན་མཛད་པ་པོ་ཨ་ནི་ད་ལྟ་མཁན་པོ་འཇིགས་མེད་ཕུན་ཚོགས་འབྱུང་གནས་ཁོང་སྒང་ལ་དཔེར་ན་ཁོང་གིས་ཡ་གླུ་གཞས་ཤིག་ཏུ་བཏང་གནང་ཤག་ཞུ་ཡ་ཡིན། དེ་འདྲ་ཡིན་དུས་བསམ་པ་ལ་ཡ་ཁོ་རང་གིས་ཡ་ཚིགས་བཅད་དང་པོ་དེ་ལ་ག་རེ་བཤད་ལབ་བསམ་པ་ལ། ང་བུ་ཆུང་མ་སོང་བུ་ཆུང་སོང་། ང་བུ་ཆུང་རྒྱ་གར་ཡུལ་ལ་སོང་། རྗེ་འཕགས་མཆོག་ཕྱག་ན་པདྨོ་ལ། བོད་ཁ་བའི་སྐྱིད་སྡུག་ཞུ་ནི་ཡིན། ད་ཁོང་ག་རེ་གསུངས་ལབ་ན། ང་ཨ་ནི་འགྲོ་ཡ་ཡིན། ང་ག་པར་འགྲོ་ཡ་ལབ་ན། ང་རྒྱ་གར་ལ་འགྲོ་ཡ་ཡིན། ང་རྒྱ་གར་ལ་ག་རེ་བྱེད་ག་འགྲོ་ཡ་ལབ་པ་ཡིན་ན། བོད་ནང་ལ་བཞུགས། བོད་ནང་ལ་ཡ་ཡོད་པའི་བོད་རིགས་སྤུན་ཟླ་ཚོ་གི་ཡ་ཨ་ནི་བདེ་སྡུག་ཞུ་ག་ཨ་ནི་གོང་ས་མཆོག་འགྲམ་ལ་འགྲོ་ཡ་ཡིན། ཕྱག་ན་པདྨོ་ལབ་བསམ་པ་གོང་ས་མཆོག་ལ་གོ་གི་ཡོད་ར། དེ་རིགས་ཅིག་ཁོ་རང་བཏང་གནང་ཤག་དེའི་རྗེས་ལ་ཡ་ཁོ་རང་གི་ཡ་ཨ་ནི་ཡང་ང་མཇལ་ག་འགྲོ་ཡ་ཡིན། ག་པར་འགྲོ་ཡ་ཡིན་ལབ་ན་ཨ་ནི་ད་ལྟ་ལྷ་རོང་སྒར་ལ་ཡ་ཨ་ནི་མཁན་པོ་འཇིགས་མེད་ཕུན་ཚོགས་མཇལ་ག་འགྲོ་ཡ་ཡིན་ར། མཁན་པོ་འཇིགས་མེད་ཕུན་ཚོགས་མཇལ་ག་འགྲོ་ཡ་དེ་ག་ཅིག་མཇལ་ག་འགྲོ་ཡ་ཡིན་ལབ་བསམ་པ་ལ་ཡ་ཨ་ནི་བོད་མི་མང་གི་ཡ་བདེ་སྡུག་སེམས་ཀྱི་དཀའ་ངལ་དང་ལུས་ཀྱི་དཀའ་ངལ་དེ་ཚོ་བདེ་སྡུག་ཞུ་བར་འགྲོ་ཡ་ཡིན། དེ་འདྲ་གསུངས་ཤག་ད་དེ་མཉམ། ལྷ་རོང་སྒར་ལབ་ཅིག་འདུག་ལྷ་རོང་སྒར་ལབ་དུས་ཙམ་པ་ལ་དེ་ཕྱག་བཏབ་པ་པོ་དེ་སུ་ལབ་ཙམ་པ་ལ་མཁན་པོ་འཇིགས་མེད་ཕུན་ཚོགས་འབྱུང་གནས་ཆགས་བསྡད་ཀྱི་ཡོད་རེད། མཁན་པོ་འཇིགས་མེད་ཕུན་ཚོགས་འབྱུང་གནས་དེ་གོང་ས་མཆོག་དང་དཔེ་མི་སྲིད་ཀྱི་ཡང་འབྲེལ་བ་ཤུགས་ཆེན་པོ་ཡོད་ཅོག་བླ་མ་བླ་ཆེན་ཆགས་བསྡད་ཡོད་རེད། ངེད་ཀྱིས་མཁན་པོ་འཇིགས་མེད་ཕུན་ཚོགས་དང་གོང་ས་མཇལ་འཕྲད་བྱེད་ཆོག་པར་དེ་ཚོ་དེ་ལ་བཞག་ཡོད། དེ་ཡིན་ཙམ་པ་ལ་ཡང་ མཁན་པོ་འཇིགས་མེད་ཕུན་ཚོགས་1990་ལ་ཡ་རྒྱ་གར་ལ་ཕེབས་ནས་ཡ་ཨ་ནི་གོང་ས་མཆོག་དང་མཉམ་དུ་བདུན་ཕྲག་གཉིས་མ་ཙམ་ཅིག་དེ་འདྲས་བྱས་ནས་ཡ་ཕར་ཚུར་ད་ཆོས་དང་ལུང་དེ་འདྲས་ཕར་ཚུར་ད་འབྲེལ་བ་མང་པོ་ཆགས་ཏེ། ད་དེ་ཚོ་ང་ཚོ་གི་མི་སྐྱ་ཅིག་གིས་དེ་འདྲས་ཞུས་དེ་ནང་གི་ལེན་པོ་མི་འདུག་ད་ནང་བཞིན་མཁན་པོ་འཇིགས་མེད་ཕུན་ཚོགས་ཡ་ཨ་ནི་ཅིག་བོད་ནས་ཚུར་རྒྱ་གར་ལ་ག་འདྲས་ཕེབས་ཡིན་མིན་ད་དེ་ཚོ་སྒང་ལ་ཞེ་དྲག་ཞུ་ཡ་ག་ཅིག་དེ་གོ་འདོད་པ་མི་འདུག་ག་ཅིག་ལབ་པ་ཡིན་ན། སྤྱིར་བཏང་ད་མཁན་པོ་འཇིགས་མེད་ཕུན་ཚོགས་འདྲ་བོ་ཆ་བཞག་ན་སྐུ་གཤེགས་ཚར་རེད། ཡིན་པ་ཡིན་ན་ཡང་ད་དེ་དང་འབྲེལ་བ་ཡོད་མང་པོ་ཞིག་ད་ལྟ་བཞུགས་བསྡད་ཀྱི་ཡོད་ར། འོ་དེ་འདྲ་བྱེད་དུས་ཙམ་པ་ལ། ཨ་ནི་མཁན་པོ་འཇིགས་མེད་ཕུན་ཚོགས་རྒྱ་གར་ལ་ཕེབས་ནས་ཡང་གོང་ས་མཆོག་མཇལ་འཕྲད་གནང་། དེ་འདྲ་གནང་ཚང་མ་གནང་ཡོད་རེད། དེ་འདྲ་ཡིན་ཙམ་པ་ད་ལྷ་རོང་སྒར་དེ་ཡང་དཔེ་མི་སྲིད་ཀྱི་ཡང་རྩ་ཆེན་པོ་ཅིག་དང་རིན་ཐང་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། རྒྱ་ནག་གི་ཡང་སྲིད་ལྷ་རོང་སྒར་ལ་ཡང་ག་ཅི་ནས་ཡང་གནོན་ཤུགས་སྤྲད་ཡ་དང་གཏོར་བཤིག་བཏང་ཡ་ག་ཅི་དེ་ག་ཅི་ནས་རེད་འདུག་བསམ་པ་ཡ། ལྷ་རོང་སྒར་དེ་འཛམ་བུ་གླིང་ནང་ལོགས་ནས་ཡ་ད་ཅིག་ཤེས་ཡོན་སྦྱང་ས་ལབ་ན་རེད། ནང་ཆོས་ཀྱི་ལྟེ་གནས་བོད་རིག་གཞུང་དང་འབྲེལ་བ་ཡོད་དོ་ཅོག་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་རྒྱ་ནག་གི་ལག་པ་འཆང་ཡ་དེ་ག་ལབ་ཙམ་པ་ལ། ག་བ་ཡིན་ན་གཏོར་བཤིག་བཏང་ཡ་དང་མེད་པ་བཟོ་ཡ་དེ་བོད་མི་རིགས་ཀྱི་ངོ་བོ་ག་བ་ལ་གནས་ཀྱི་འདུག་བོད་མི་རིགས་ཀྱི་ཡ་གཅིག་སྐད་དང་ཡི་གེ་དང་ཆོས་དང་རིག་གཞུང་དེ་འདྲས་ཀྱི་ལྟེ་གནས་ག་བ་རེད་འདུག་དེ་འདྲས་མེད་པ་བཟོ་ཡ་དེ་ཨ་ནི་རྒྱ་ནག་གཞུང་གི་འཆར་གཞི་ཡིན་དུས་ཙམ་པ་ལ་ཡ་ལྷ་རོང་སྒར་དེ་ཧང་སང་ཡ་གི་ཡ་ཨ་ནི་ནང་པའི་གི་ཡ་ཨ་ནི་ཅིག་ནང་ཆོས་སྦྱང་ས་ཡིན་ན་རེད། རིག་གནས་སྦྱང་ས་ཡིན་ན་རེད། ཆོས་དང་ཉམས་ལེན་བྱེད་ས་ཡིན་ན་རེད། ཧང་སང་ཡ་གི་ཆེན་པོ་ཅིག་རེད། དེ་འདྲས་ཡིན་དུས་ཙམ་པ་ལ་དེ་བོད་ཙམ་མ་རེད། བོད་ཕྱི་ནང་གཉིས་ཙམ་མ་རེད། འཛམ་བུ་གླིང་ཡོངས་ནས་ད་ནང་པ་དང་དེ་འདྲའི་བོད་དང་རིག་གཞུང་དང་སྐད་ཡིག་སྦྱང་མཁན་མང་པོ་ཞིག་དེར་སླེབས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཨ་ནི་རྒྱ་ནག་གཞུང་གིས་གནོན་ཤུགས་སྤྲད་ནས་དེ་ག་ལེ་ག་ལེ་རྩ་མེད་བཟོ་ཡ་འབད་བརྩོན་བྱེད་དགོས་རྒྱུ་དེ་དེ་འདྲ་རེད་འདུག་དེ་འདྲ་ཅིག་ཡིན། དེ་རྗེས་ལ་ཡ་ཨ་ནི་གཞས་པ་བློ་བཟང་ལགས་ཀྱིས་ཨ་ནི་གཞས་བཏང་བཞག་པ་ཨ་ནི་ད་ལྟ་གསུམ་པ་དེ་ག་རེ་ཡིན་ལབ་ཙམ་པ་ལ་གངས་ཕྲུག་གི་མདུན་ལམ་ལབ་དེ་རེད། གངས་ཕྲུག་གི་མདུན་ལམ། ད་དེ་ཚིགས་བཅད་དང་པོ་དེ་ཡ་རྒྱ་ནག་ལ་འདུག་ཅེས་བཏང་བཞག་རྒྱུ་རེད་ཤག་ཨ་ནི་ཚིགས་བཅད་གཉིས་པ་དེ་ཡ་ཨ་ནི་གོང་ས་མཆོག་ལ་ཡ་འདུག་བཏང་བཞག་རྒྱུ་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ལ་ཡ་ངས་ཚིགས་བཅད་དང་པོ་དེ་ཤོ་ལོ་ཀ་དང་པོ་དེ་ཀློག་པ་ཡིན་ན། ཡོད་ཚད་ཀྱི་ཚེ་སྲོག་ཁྱེར་ནས། ཕ་མེས་ཀྱི་སྲོག་འཕྲོག་མཁན། དགའ་ཉམས་ངོས་འཛུམ་བསྟན་ཡང་། གངས་ཕྲུག་ང་ཡི་ཡིད་ཆེས་མི་འདུག་ཟེར་བ། ད་དེ་ག་ལབ་ཙམ་པ་ལ་ཡ་ད་ང་ཚོ་ལ་ཡོད་ཚད་ག་ལབ་ཙམ་པ་ལ་ཡ་གཅིག་ད་གཅེས་པའི་ལུང་སོང་ལ་གཅེས་པའི་སྲོག་དེ་རེད་བ། སྲོག་འཕྲོག་མཁན་སུ་ལབ་ཙམ་པ་རྒྱ་ནག་ཆགས་བསྡད་ཀྱི་ཡོད་ར། ད་ནང་བཞིན་གྱི་ཡ་ད་ང་ཚོ་ལ་ཡ་གཅིག་ཨ་ཕ་ཨ་མ་ལབ་ན་ད་མེས་པོ་མང་པོ་ཞིག་ཅིག་ཁོང་ཚོ་གི་ཡ་ཡང་ཚེ་སྲོག་འཕྲོག་ཡོད་རེད་བ། དེ་འདྲས་ཀྱི་འཕྲོག་མཁན་མི་དེ་ཚོ་ད་ལྟ་ཡིན་པ་ཡིན་ན་ཡང་གཅིག་ང་ཚོ་གི་མདུན་ལ་ཡ་གདོང་པ་ལ་གད་མོ་འཛུམ་དམུལ་དམུལ་བྱས་ནས་སླེབས་པ་ན་གད་མོ་ཚ་ཚ་ཅིག་སླེབས་པའི་དབང་བཏང་བ་ཡིན་ན་ཡང་། གངས་ཕྲུག་ང་ཨ་ནི་ཁོང་ཚོ་ལ་ཡིད་ཆེས་མི་འདུག་དེ་འདྲ་ཞིག་ལབ་ཤག་ཨ་ནི་ཚིགས་བཅད་གཉིས་པ་དེ་ག་ལབ་ཤག་ལབ་ན། སེམས་ཁོང་གི་ཟླ་བ་གཞོན་ནུ་ལབ་ཙམ་པ། སེམས་ཁོང་གི་ཟླ་བ་གཞོན་ནུ་ལབ་ཙམ་པ་ལ་ད་གོང་ས་མཆོག་ལ་གོ་འགྲོ་གི་ཡོད་རེད། ཨ་ནི་ཡུད་ཙམ་ལ་ནུབ་རིར་བཞུད་ཀྱང་ལབ་ཙམ་པ་ལ་ད་ཏིག་ཙམ་ད་ང་ཚོ་དང་ཁ་བྲལ་བ་ཡིན་ན་ཡང་ལབ་ཀྱི་ཡོད་རེད། ཨ་ནི་ཞུ་ལི་ལབ་ཙམ་པ་ལ་ཡ་ཞུ་ལི་ལབ་དུས་ཙམ་པ་ལ་ད་བོད་ལ་ཡོད་དུས་བརྗོད་ཡོད་ར། བོད་མི་དེ་ཚོ་གོ་འགྲོ་གི་ཡོད་རེད། ཨ་ནི་ཁོང་ཚོ་གི་ཡ་བོད་མི་ཚང་མ་གི་རེ་བ་ག་རེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ད་མ་འགྱངས་པ་བྱས་ནས་ཡ་ཕར་མྱུར་དུ་ཡ་ཨ་ནི་བོད་ལ་ཕེབས་རན་འདུག་ལབ་ཡ་ཡོད་ར། འོ་དེ་འདྲས་བྱས་ནས་ཁོ་རང་གཞས་ཅིག་བཏང་གནང་ཤག་ཨ་ནི་གཞས་དེ་ཅིག་གསན་རོགས་གནང་ཞུ་ཡིན། ཡོད་ཚད་ཀྱི་གཅེས་ཕྲུག་ཁྱེད་ནི་ཕ་མེས་ཀྱི་སྲོག་འཕྲོག་མཁན་འདི་ནི་དགའ་ཉམས་ཀྱི་ངོ་འཛུམ་བསྟན་ཡང་གངས་ཕྲུག་ང་ཡི་ཡིད་ཆེས་མི་འདུག། ལགས་སོ། ཨ་ནི་ལྷན་རྒྱས་ཚང་མ་གཞས་འདུག་ཟེར་ནས་གསན་ཚར་ཡིན་གྱི་རེད། ཨ་ནི་མཐའ་མ་མཐའ་དོན་དེ་ལ་ངའི་རེ་བ་ག་རེ་ཡིན་ལབ་བསམ་པ་ལ་ཡ། ཤ་ཁྲག་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་ཚོ་གི་ཡ། དང་ང་ཚོ་ཡ་མཐུན་སྒྲིལ་བྱེད་ཡག་གི་དུས་ཚོད་སླེབས་ཡོད་རེད། དེ་འདྲ་ཡིན་དུས་བསམ་པ་ལ་ཡ། བློ་རྒྱ་ཁ་མིག་ཙམ་ལས་མེད་བསྡད་མཁན། སོ་སོ་གི་ཡ་ནང་མི་ལ་ཡང་ལྟ་རྟོག་བྱེད་མ་ཐུབ་མཁན། རྒྱལ་ཁབ་ཅིག་ནང་ལ་བསྡད་པ་ཡིན་ན་ཡང་རྒྱལ་ཁབ་ཀྱི་ཁྲིམས་དང་སྒྲིག་གཞི་ཧ་མ་གོ་མཁན། དེ་འདྲའི་གི་ཡ་མི་ངན་ཁ་ལ་ད་མ་ཉན་རོགས་གྱིས། ད་ནང་བཞིན་མི་སུ་འདྲ་ཅིག་གིས་ཡ་ལམ་དབུ་མ་དང་རང་བཙན་སྒང་ལ་ཡ་སྐད་ཆ་བཤད་ཀྱི་འདུག་ན། ལམ་དབུ་མ་དང་རང་བཙན་དེའི་གནས་ལུགས་དང་རྒྱུ་མཚན་ངོས་ནས་ཡང་ང་ཚོ་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་རེད། དབུ་མ་དང་ཡིན་ན་རེད། རང་བཙན་ཡིན་ན་རེད། མཐུན་སྒྲིལ་བྱེད་དགོས་ཀྱི་ལབ་མཁན་སྐད་ཆ་དེ་ཚོ་རིན་ཐང་བརྩི་རོགས་གྱིས། ལམ་དབུ་མ་དང་རང་བཙན་བར་ལ་ཡ་ཅིག་དབྱེ་བ་དབྱེ་མཚམས་བྱེད་ཡ་ཅིག་དང་། ལམ་དབུ་མ་དང་རང་བཙན་གཉིས་སུ་ཡག་ཡོད་མེད་སྐད་ཆ་བཤད་མཁན་མི་ཅིག་བྱུང་བ་ཡིན་ན། དེའི་མི་དེ་ཚོ་གིས་སྤྱི་ཚོགས་དཀྲུག་ཡ་འགོ་བཙུགས་ཚར་རེད། དེ་འདྲ་ཡིན་དུས་བསམ་པ་ལ་དེ་འདྲའི་རིགས་ཀྱི་ཡ་སྐད་ཆ་བཤད་མཁན་གྱི་འོག་ལ་ཡ་དུས་ནམ་ཡང་ཡ་ནི་མཆན་ཡ་བྲིས་ཡ་ཅིག་དང་ཅིག་རྒྱབ་སྐྱོར་གྱི་རྣམ་པ་མ་སྟོན་རོགས་གྱིས། དེ་འདྲའི་བྱས་པ་ཡིན་ན་ཨ་ནི་ང་ཚོ་སུ་ཆགས་རེད་བསམ་པ་ལ་ཡ། གོང་ས་མཆོག་བཀའ་ལ་མ་བརྩི་མཁན་གཅིག་དང་། ད་ནང་བཞིན་གྱི་དམངས་གཙོ་དེ་ཡ་ཡང་དག་པ་ཅིག་བེད་སྤྱོད་མ་བཏང་བ་གཅིག་བྱས། གཉིས་པ་དེ་ལ་ཡ་བོད་མི་ས་ཡ་དྲུག་གི་མཐུན་སྒྲིལ་ལ་ཡ་གནོད་ཀྱི་ཡོད་རེད། བོད་མི་ས་ཡ་དྲུག་གི་མཐུན་སྒྲིལ་ལ་གནོད་པ་ཡིན་ན་ང་ཚོ་ཚང་མ་ག་རེ་ཆགས་རེད་ལབ་བསམ་པ་ལ་ཡ། རྒྱ་ནག་ལ་དགོས་ཡ་གི་ལས་ཀ་བྱེད་མཁན་གཅིག་རེད་མ་གཏོགས་བོད་མི་ས་ཡ་དྲུག་ལ་ནི་ཕན་ཁེ་པོ་ཞིག་ཐོགས་ཀྱི་མ་རེད། དེ་འདྲ་ཡིན་དུས་བསམ་པ་ལ་ཡ། དཔའ་བོ་དཔའ་མོ་གི་ཁ་ཆེམས་དེ་ཚོ་དང་གཞས་པ་གཞས་མ་གི་ཡ་ཁ་ཆེམས་དེ་ཚོ་ང་ཚོ་ངེས་པར་དུ་ཡ་སེམས་ལ་བཅངས་པའི་ཐོག་ནས་བོད་མི་གཅིག་ཏུ་སྒྲིལ་ཡ་ལ་ཡ་སྐད་ཆ་བཤད་རོགས་གྱིས། མཐུན་སྒྲིལ་བྱེད་རོགས་གྱིས་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ།